བཀའ་ཟུར་འབྲོང་ཆུང་དངོས་གྲུབ་མཆོག་ནི་ཕྱི་ལོ་1956་ལོར་བོད་དབུས་གཙང་ལ་སྟོད་ཟུར་ཟུར་འཁྲུངས་པ་དང་། ཕྱི་ལོ་1959་ལོར་བཙན་བྱོལ་ལ་ཕེབས་རྗེས་ཤེས་ཡོན་སློབ་སྦྱོང་དབུ་འཛུགས་གནང་སྟེ། ཕྱི་ལོ་1977་ལོར་རྒྱ་གར་གྱི་རྒྱལ་ས་ལྡི་ལི་ནས་སྲིད་དོན་ཚན་རིག་གི་ཐོག་ལ་སློབ་གྲྭ་ཆེན་མོ་མཐར་ཕྱིན་ཏེ། ཉེ་བའི་གཙུག་ལག་རབ་འབྱམས་པའི་ལག་འཁྱེར་བཞེས་མྱོང་མཁན་ཞིག་ཡིན་ཞིང་། སློབ་སྦྱོང་གྲུབ་རྗེས་ཁོང་གིས་ཕྱི་ལོ་1977་ལོ་ནས་ད་བར་མི་ལོ་43་རིང་བོད་གཞུང་གི་ཕྱག་ལས་གནང་ཡོད་པ་དང་། དེང་སང་ཡིན་ན་ཡང་ལྡི་ལི་སྐུ་ཚབ་དོན་གཅོད་ཀྱི་ཐུགས་འགན་བཞེས་བཞིན་ཡོད་པ་རེད། ལྡི་ལི་སྐུ་ཚབ་དོན་གཅོད་ནི་ཕྱི་རྒྱལ་སྐུ་ཚབ་དོན་གཅོད་ཁང་ཁག་13་ཡོད་པའི་ནང་ནས་གལ་གནད་ཆེ་ཤོས་དེ་ཡིན་པ་དང་། ལས་འགན་གཙོ་བོ་ནི་རྒྱ་གར་དབུས་གཞུང་གི་ལས་ཁུངས་ཁག་དང་ལྡི་ལིར་ཡོད་པའི་ཕྱི་རྒྱལ་གཞུང་ཚབ་ཁང་ཁག་ལ་འབྲེལ་བ་གནང་རྒྱུ་དེ་རེད། ཁོང་གིས་མི་ལོ་43་ཕྱག་ལས་གནང་བའི་དུས་ཡུན་ནང་མི་ལོ་ཧྲིལ་པོ་14་རིང་དྲུང་ཆེའི་ཐུགས་འགན་བཞེས་ཡོད་པ་དང་། བཀའ་བློན་ཁྲི་ཟུར་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་དང་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་དབུ་ཁྲིད་པའི་བཀའ་ཤག་མི་འདྲ་བ་གཉིས་ཀྱི་ནང་ལ་མི་ལོ་དགུའི་རིང་བཀའ་བློན་གྱི་ཐུགས་འགན་གཟེངས་སུ་ཐོན་པ་བཞེས་ཡོད་པ་རེད། ཁོང་གིས་བོད་གཞུང་གི་ཕྱག་ལས་གནང་བཞིན་པའི་སྐབས། ཕྱི་ལོ་1983་ལོར་ཉེན་ཁར་མ་འཛེམས་པར་གསང་བའི་ཐོག་ནས་བོད་ནང་ཕེབས་ཏེ། བོད་ཕྱི་ནང་གཉིས་བར་འབྲེལ་བའི་ཟམ་པ་བཙུགས་གནང་ཐུབ་པ་འདིས། དུས་དེང་སང་ཡང་བོད་ནང་ཡོད་པའི་བོད་མི་རྣམས་ཀྱིས་འབྲོང་ཆུང་དངོས་གྲུབ་མཆོག་ལ་ཡིད་ཆེས་བློས་འགེལ་གནང་སྟེ། མུ་མཐུད་ནས་འབྲེལ་བ་གནང་བཞིན་ཡོད་པ་རེད། སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ཁོང་སྲིད་སྐྱོང་གི་ཁྲི་ལ་མ་ཕེབས་གོང་ནས་འབྲོང་ཆུང་དངོས་གྲུབ་མཆོག་གི་ཉམས་མྱོང་དང་འཇོན་ཐང་ལ་གདེང་འཇོག་གནང་ཡོད་པ་རེད། དཔེར་ན་ཆ་བཞག་པ་ན་འཇོན་མཁན་ཤེས་ཡོན་ཅན་བསྐོས་པ་ཡིན་ན། ད་འབྲོང་ཆུང་དངོས་གྲུབ་ལགས་ལྟ་བུ་ཞིག་ཡོད་རེད་བ། ཡོད་པ་ཡིན་པ་ཡིན་ན། ཨ་ནི་ཁོང་བཀའ་བློན་ཉམས་མྱོང་ཅན་རྒན་པ་ཞིག་ཡིན་དུས་སྐབས་ལ། འདི་ལྟ་བུ་ཁོང་ལྟ་བུ་འདི་འདྲ་མི་རེ་གཉིས་གསུམ་ཞིག་ཡོད་པ་ཡིན་ན། ངས་ཕྱག་ལས་ཡག་པོ་སྟབས་བདེ་བོ་སྤྱི་སྙོམས་སུ་གནང་ཐུབ་ཀྱི་རེད་བསམ་གྱི་འདུག་ཐུགས་རྗེ་གནང་། དེ་བཞིན་བཀའ་བློན་ཁྲི་ཟུར་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་ནས་ཀྱང་འབྲོང་ཆུང་དངོས་གྲུབ་ལགས་ཀྱི་ཕྱག་ལས་གནང་ཕྱོགས་ལ་ཚད་མཐོའི་གདེང་འཇོག་གནང་ཡོད་པ་རེད། དྲུང་ཆེ་བཀའ་བློན་གྱི་འབྲེལ་བའི་སྐབས་ལ་ཡིན་ནའི་རེད། བཀའ་བློན་ཕྱག་སྦྲེལ་གྱི་ངོ་བོ་བྱས་ནས་ཞུ་བའི་སྐབས་ལ་ཡིན་ནའི་རེད། གནས་ཚུལ་ཆེ་ཆུང་ག་འདྲ་ཅིག་གི་ཐོག་ལ་ཡིན་ནའི་དགོངས་ཚུལ་དང་ཕྱག་ལས་གནང་ཕྱོགས་དེ་ནང་བཞིན་ཅིག་འབྱུང་འགྱུར་གྱི་འཆར་གཞི་སྒྲིག་ཕྱོགས་ཀྱི་ཐོག་ལ་དོན་དམ་གྱི་ཕན་ཐོགས་ཡོད་པའི་དགོངས་ཚུལ་བཀའ་མོལ་ཕྱག་ལས་གང་ག་མཐུན་པ་རབ་ཅིག་གནང་མཁན་དཀོན་པོ་ཡོད་པའི་ནང་ནས་གཅིག་རེད། དེ་འདྲ་ཡིན་ཙང་ང་ཚོས་གདེང་འཇོག་ཆེན་པོ་བྱེད་ཀྱི་ཡོད། བཀའ་ཟུར་འབྲོང་ཆུང་དངོས་གྲུབ་མཆོག་ནི་བོད་གཞུང་མང་གཉིས་ལ་མི་ལོ་43་ཞབས་ཕྱི་ཞུས་པའི་ཉམས་མྱོང་ཕུན་སུམ་ཚོགས་པོ་ཡོད་མཁན་ཞིག་ཡིན་པ་དང་། ཕྱི་ལོ་1979་ལོ་ནས་བཟུང་སྔ་རྗེས་སུ་བོད་ནང་གཟིགས་སྐོར་སྐུ་ཚབ་ཚོགས་པ་ཐེངས་ཁ་ཤས་ཕེབས་པའི་ཁྱོན་ཡོངས་ཀྱི་གནས་ཚུལ་དང་། བོད་རྒྱ་འབྲེལ་མོལ་གྱི་ཕྱི་ནང་གནས་ཚུལ་རྣམས་ལ་ཐུགས་རྒྱུས་གཏིང་ཟབ་ཡོད་མཁན་ཞིག་ཡིན་པ་མ་ཟད། ཕྱོགས་ལྷུང་དང་འཐེན་འཁྱེར་མེད་པར་དྲང་པོ་དྲང་བཞག་གནང་མཁན་དང་། རྒྱབ་མདུན་ངོ་ལྐོག་མེད་པར་གོང་ས་མཆོག་གི་དགོངས་གཞི་སྒྲུབ་མཁན། རྩ་བའི་རྩ་དོན་ལ་ཐུག་ན་འཇིགས་ཞུམ་དང་འཛེམ་ཟོན་མེད་པར་གདོང་ལེན་གནང་མཁན་ཞིག་ཡིན་སྟབས། བོད་ཕྱི་ནང་གཉིས་ཀྱི་མི་མང་དང་། གཞུང་ཞབས་ལས་ཟུར། གནས་ཡུལ་རྒྱ་གར་གཞུང་གི་འབྲེལ་ཡོད་དཔོན་རིགས་བཅས་ཕྱོགས་ཚང་མས་བཀའ་ཟུར་འབྲོང་ཆུང་དངོས་གྲུབ་མཆོག་ལ་ཡིད་ཆེས་ཆེན་པོ་ཞུ་གི་ཡོད་པ་ཀུན་གྱིས་མཁྱེན་གསལ་རེད། རྒྱུ་མཚན་དེ་དག་ལ་བརྟེན་ནས་ང་ཚོས་ཁོང་ལ་2021་ལོའི་སྲིད་སྐྱོང་དུ་རྒྱབ་སྐྱོར་ཞུ་བཞིན་ཡོད་ལ། བཀའ་ཟུར་དང་། སྤྱི་ཟུར། གཞུང་ཞབས་ཟུར་པ། ཆབ་སྲིད་བཙོན་ཟུར། ཤེས་ཡོན་ཅན། རྩོམ་པ་པོ། སློབ་གྲྭའི་དགེ་རྒན། གཞོན་སྐྱེས་ཤེས་ཡོན་ཅན། སྒྱུ་རྩལ་བ། སྤྱི་བཏང་མང་ཚོགས་བཅས་ནས་ཀྱང་ཡིག་ངག་གཉིས་ཐོག་ནས་ཁོང་ལ་རྒྱབ་སྐྱོར་གནང་བཞིན་ཡོད་པ་རེད། ཕྱི་ནང་གཉིས་ནས་དེ་ལྟ་བུའི་རྒྱབ་སྐྱོར་དང་རེ་བ་གནང་བ་དེ་དག་བཀའ་ཟུར་འབྲོང་ཆུང་དངོས་གྲུབ་མཆོག་གི་རྒྱབ་རྟེན་དུ་བཞག་ནས། འོས་གཞིར་སླེབས་ན་དགོངས་ཞུ་མ་གནང་བར་སྲིད་སྐྱོང་དུ་བཞེངས་རྒྱུ་ཡིན་ལུགས་དེ་སྔ་གསལ་པོ་བཟོས་ཟིན་པ་དེ་རང་ཐག་རང་གཅོད་གནང་བ་ཞིག་ཡིན་པ་དང་། གལ་སྲིད་ངས་མེད་ང་སྲིད་སྐྱོང་གི་ཞབས་སྟེགས་སྒང་ལ་འོས་གཞི་ནང་ལ་སྐྱེས་པ་ཡིན་ན། དེ་ངས་ཞུ་དེ་ཞུ། དེ་ངས་ཞུ་ཡས་དེ་ང་རའི་རང་ཐག་རང་གཅོད་བྱས་བྱས། གང་ལྟར་བོད་སྤྱི་པའི་འགན་འཁྱེར་ཏེ་ད་ལྟ་བར་དུ་ལས་ཞབས་ཕྱི་ཞུས་པ་རེད། དེ་མུ་མཐུད་བྱས་འཁྱེར་དགོས་ཡ་དེ་ང་ཚོ་ཚང་མ་ལ་འོས་འགན་རུ་མ་སོང་ན་ཡོད་རེད། ལས་འགན་ཆགས་བསྡད་ཡོད་རེད་བ། དེ་ངས་ལྷག་བསམ་རྣམ་དག་ཞུ་བསམ་པ་རེད། ཅེས་དང་དེ་དུས་ང་གྲ་སྒྲིག་ཨང་གསར་ཡིན། འབྱུང་འགྱུར་ཁོང་སྲིད་སྐྱོང་དུ་འཁོད་ན་བོད་རྒྱ་འབྲེལ་མོལ་དང་ཕྱི་འབྲེལ། གཞིས་བྱེས་གཉིས་ཀྱི་འབྲེལ་ལམ། སྤྱི་ཚོགས་ཆིག་སྒྲིལ། བོད་དོན་འཐབ་རྩོད། ཤེས་ཡོན། འཕྲོད་བསྟེན། གཞོན་སྐྱེས་མཉམ་ཁྲིད་སོགས་ཀྱི་སྐོར་ལ་སྤྱི་ཡོངས་ཀྱི་འཆར་གཞི་དང་དགོངས་པ་བཞེས་སྟངས་གང་འདྲ་ཡིན་མིན། ཉེ་ཆར་སྤྱི་ཟླ་10་པའི་ནང་གསར་འགོད་པའི་དྲི་བར་ལན་འདེབས་གནང་བའི་སྐབས་སུ་འགྲེལ་བཤད་ཁ་གསལ་གནང་ཡོད་པ་མ་ཟད། ལྷག་པར་ཁོང་གི་ངོས་ནས་བོད་ཀྱི་དབུ་ཁྲིད་དང་མི་མང་བློ་ཕམ་ཡོང་གཞིའི་ལས་ཀ་སྣེ་གཅིག་བྱེད་མི་སྲིད་པའི་སྐོར་ཡང་གསལ་སྟོན་གནང་ཡོད་པ་རེད། ད་ཆ་གལ་སྲིད་ངས་མེད་སྲིད་སྐྱོང་ཞབས་བཀྱག་སྒང་ལ་སྐྱེས་པ་ཡིན་ན། ཨ་ནི་དེ་རྒྱལ་བ་རིན་པོ་ཆེ་ཐུགས་མ་ཕམ་པ་དང་ དགོངས་གཞི་མ་འགྲོ་ཡ་དང་། བོད་ཀྱི་ཅིག་ང་རང་ཚོ་ལ་ཅིག་ཆོས་སྐྱོང་ཚོས་ཅིག་གོ་ཅིག་ཆོས་དང་སྲིད་ཚང་མའི་སྒང་ལ་གྲོགས་དང་མཐུན་འགྱུར་གནང་དགོས་དེ་ཚོ་གི་དགོངས་པ་ལ་མ་འཇུ་བའི་ལས་ཀ་དེ་དང་པོ་ནས་མ་ཡོང་བ་བྱེད་དགོས་དེ་སོ་སོ་རང་ཉིད་ལ་འགན་ཡོད་པ་ཡིན་དུས་ཙམ་པ་དེ་ངས་ནམ་ཡང་ཡོང་གི་རེད་བསམ་གྱི་མི་འདུག་དེ་འདྲ་ཡིན། ཡོང་རྒྱུའི་སྲིད་སྐྱོང་འོས་བསྡུ་ནི་ཤིན་ཏུ་གལ་འགངས་ཆེ་བའི་དོན་ཆེན་ཞིག་ཡིན་པས། ཕྱི་ལོ་2021ལོའི་ཟླ་བ་དང་པོའི་ཚེས་3ཉིན་གྱི་སྔོན་འགྲོའི་འོས་བསྡུའི་སྐབས། ཚང་མས་དགོངས་པ་ཟབ་བཞེས་ཐོག་སྤྱི་དོན་གཙོ་བོར་བཟུང་སྟེ་སྤྱི་ཚོགས་ཆིག་སྒྲིལ་བཟོ་ཐུབ་མཁན་དང་། ཚང་མས་ཡིད་ཆེས་བློས་འགེལ་ཐུབ་པའི་འོས་མི་ཞིག་ལ་རང་ཉིད་ཀྱི་རྩ་ཆེའི་འོས་ཤོག་འདི་འཕེན་ཐུབ་རྒྱུར་ལྷོད་གཡེང་མི་སོང་བ་གནང་རྒྱུའི་རེ་སྐུལ་ཞུ་རྒྱུ་ཡིན།